བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་མཁན་ནང་ཚགས་འབྲེལ་བ་འདི་འདང་གི་མི་འདུག་ག། བྱས་ཙང་ཨ་ནི། ངས་འདུག་གསལ་པོ་ཞིག་ཞུས་ཡིན། ད་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ཡག་གི་ཐ་སྙད་འདིའི་ཐོག་ནས་ཨ་ནི་རྦད་ཁ་ལ་འདུག་དཔྱད་པ་ཞིག་བརྒྱབ་བྱས། ང་ཚོ་ཐེག་དམན་པ་ཡིན། ང་ཚོ་ཐེག་ཆེན་པ་ཡིན་ཟེར་ཅིག་གི་དཔྱད་བརྒྱབ་བྱས་ཨ་ནི་འབྲེལ་བ་འདི་འདང་གི་མི་འདུག་ཟེར། ད་ང་ཚོའི་འབར་མ་དང་ཅིག་ཨ་ནི་ཐའི་ལེན་དང་ཅིག་ཨ་ནི་ག་ཚོད་དེ་ལའོ་སི་འདུག་ག་ཡ། ང་ཚོའི་སློབ་གཉེར་དེ་འདྲའི་འདུལ་བ་འཛིན་པ་སློབ་གཉེར་དེ་འདྲའི་ཕར་འགྲོ་ཡ་མི་འདུག་ཅིག་ཟླ་བ་ཁ་ཤས་དེ་འདྲ་ཕ་གིར་སློབ་སྦྱོང་བྱས། ཉམས་མྱོང་བསགས། ཡང་ཁོ་རང་ཚོ་ནང་ནས་ཅིག་ཡང་དོ་སྣང་བྱེད་མཁན་དེ་འདྲའི་ཚུར་ང་ཚོ་རྒྱ་གར་ལ་བོད་པའི་བསྟི་གནས་དེ་འདྲ་ལ་ཡང་ཚུར་ཕེབས་བྱས་ཡང་ཅིག་སློབ་སྦྱོང་བྱེད་ཡ་ཅིག་ཉམས་མྱོང་བསགས་ཡ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བཀའ་མོལ་བྱུང་། ཁོ་རང་གཉིས་ཆར་ལོག་གི་ཐུགས་ལ་བབས་ཤར་བྱུང་། ད་ང་ཚོ་རིམ་པས་རིམ་པས་རྒྱ་སྐྱེད་ཡ་གོ་སྐབས་བསྟན་གྱི་འདུག་ད་རྒྱ་སྐྱེད་ཡ་གོ་སྐབས་ཡོང་པའི་ཁ་ཐུག་ལ་ད་ང་རང་ཚོ་དེ་ཅིག་ས་གནས་གཅིག་ས་གནས་རུ་རེད། ད་ཅིག་ས་གནས་ཅིག་སློབ་ཁང་རུ་གཅིག་ནང་ལ་ཅིག་ཟླ་བ་ཁ་ཤས་འདི་བཞུགས། ད་ཝཱ་ར་ཎ་སི་གཅིག་ཡོད་རེད། ད་ཝཱ་ར་ཎ་སི་མི་གི་ང་ཚོ་མཐོ་རིམ་སློབ་གྲྭ་འདི་ད་ག་ད་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། ད་ཡུ་ནི་ཝར་སི་ཊི་འདི་རིམ་པས་རིམ་པས་ཀྱི་རྒྱལ་སྤྱིའི་ནང་པའི་སློབ་གཉེར་ཁང་ཅིག་ཆགས་ཐུབ་ཡ་ཅིག་གི་སྔན་མ་ནས་ངས་འདི་བཤད་བསྡད་ཀྱི། པཱ་ལིའི་སློབ་སྦྱོང་བྱེད་ས་ཡོད་བསྡད་པ། རྒྱ་ཡིག་སློབ་སྦྱོང་བྱེད་ས་ཡོད་བསྡད་པ། ཨ་ནི་བོད་ཡིག་ད་ང་ཚོ་རྩ་བ་རུ་ཁོ་རེད། འདུག་བྱས་ནས་སློབ་སྦྱོང་བྱེད་ཐུབ་ཡ་བྱུང་ན། དེ་འདྲ་ཞིག་གི་བསྟི་གནས་ཤིག་བཟོ་ཐུབ་ན་ཡག་པོ་འདུག་ག་ཟེར་ནས་སྔན་མ་ནས་བཤད་བསྡད་ཀྱི་ཡོད་ལ། ད་ག་ལེ་ག་ལེ་གོམ་པ་རུ་འདི་སྒང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་བ་ད་ད་ནི་ཉེ་ཆར་འདི་འབར་མ་དང་དེ་བ་ནས་དོ་སྣང་བྱེད་མཁན་ཅིག་ལོ་གཅིག་ཞིག་སྔ་མོ་གི་བོམ་བེ་ལ་ཟླ་ཉིན་རེད། ད་ཟླ་ཉིན་ཟེར་བ་རེད། ད་ལོ་འགོ་ལོ་སྟོད་དེ་མིན་འགྲོ། རྒྱ་གར་ལྷོ་ཕྱོགས་ལ་ཁ་སང་ཡོང་བའི་ཁ་ཐུག་དེ་རེད། ང་མི་གི་བོམ་བེ་ལ་ཡ་བོམ་བེ་ཡུ་ནི་ཝར་སི་ཊི་སྐད་ཆ་བཤད་བཞིན་ང་མི་གི་ཅིག་ཕྱིན་པ་རེད། ཨོ་དེ་ནང་ལ་ཡ་འབར་མ་ནས་ཡིན་ཟེར་མཁན་དགེ་སློང་ཕོ་གསར་དེ་འདྲ་རེད། དེ་འདྲ་ཅིག་གིས་མི་གསུམ་ནས་ང་ཐུག་སོང་། ཨོ་ད་བོད་ཀྱི་ནང་ཆོས་སློབ་སྦྱོང་བྱེད་ཡག་འདོད་པ་ཞེ་པོ་ཅིག་ཡོད། དོ་སྣང་ཞེ་པོ་ཅིག་ཡོད། ད་ཡིན་ནའི་ང་ཚོ་ནང་སང་ཅིག་གྲྭ་ས་ཞིག་ནང་ལ་བཞག་བཞག་པ་ཡིན་ནའི་ཡང་ངས་སྐད་ཀྱི་དཀའ་ངལ་དཀའ་ངལ་ཞིག་ར་གཅིག་ཡོང་བ་རེད་བ་ཡང་། ཨ་ནི། ད་ཅིག་ཨ་ད་འདིའི་བཟོ་འདྲ་འདི་འདྲ་བྱས་བྱས་ཅིག་ད་དེ་ཚོའི་གྲས་འདི་མ་འོངས་པར་ཏན་ཏན་ཅིག་ང་ཚོ་རྒན་ལ་སོན་རྩ་བསྐྲུན་ཡག་ཅིག་ཨ་ནི་དེ་ནས་ག་ལེ་ག་ལེ་ཁོ་རྒྱ་རུ་སྐྱེས་ནི། ཨེ་ནི་ཨ་ད་ང་ཚོ་སློབ་དེབ་ཟེར་ཡ་དེ་རིམ་པས་དབྱིན་ཇི་ནང་ལ་གཅིག་བསྒྱུར། ཨེ་ནི་ཧིན་དི་ནང་ལ་གཅིག་བསྒྱུར་གཅིག་ཐོན་པ་ཡིན་ན། ད་དེ་སློབ་སྦྱོང་སྤྲོད་ཡ་དེ་ཏན་ཏན་ཕན་ཐོགས་ཆེ་སོང་། ཆོས་སྐད་ཆ་གང་མེད་པ་བྱས། ད་ལྟ་སེམས་ཀྱི་རྣམ་གཞག་སེམས་ཁམས་རིག་པའི་རྣམ་གཞག་བཤད་ཅིག་ད་ནི་ཉེ་ཆར་རང་ང་ཡི་གེ་འབྲི་ལེ། ངས་སྐད་བཤད་ཡ་རུ་ཅིག་དེ་དུས་ངས་ལབ་རྒྱུ་བྱུང་། ད་ངས་ལ་ང་ཚོ་བྱམས་བརྩེ་དགོས་ཀྱི་ཡོད་པ་དེ་ད་ཕལ་ཆེར་འཛམ་བུ་གླིང་ད་ས་ཆ་ག་པར་ཡིན་ནའི་ཚང་མས་དེ་བཤད་དེ་བྱམས་བརྩེ་དགོས་ཀྱི་འདུག་ད་བྱམས་བརྩེས་ཕོངས་པའི་རྐྱེན་གྱིས་འཛམ་བུ་གླིང་རྙོག་དྲ་མང་པོ་ཞིག་དེ་ཚང་ཡོང་གི་འདུག་ཁྱིམ་ཚང་རྙོག་དྲ་དེ་ཡོང་གི་ཡོད་རེད། སྤྱི་ཚོགས་རྙོག་དྲ་དེ་ཡོང་གི་ཡོད་རེད། ཐ་ན་པའི་འགོ་ཁྲིད་ཅིག་ལྐོག་ཟ་རུལ་སུངས་ཡོད་བསྡད་པ་དེ་ཡིན་མཐར་གཏུགས་ན་བྱམས་བརྩེས་ཕོངས་ནས་སྤྱི་ཚོགས་ཁོའི་ནང་ལོགས་ལ་འགོ་ཁྲིད་གང་ནས་ཡོང་སའི་སྤྱི་ཚོགས་དེ་ནང་ལོགས་ལ་དྲང་བདེན་དང་བྱམས་བརྩེ་ཟེར་ཚུལ་གྲས་ལ་མཐོང་གི་མེད་པ་བྱས། དངུལ་དང་དབང་ལ་ཡང་མཐོང་གི་ཡོད་པ་བྱས། དེ་འདྲའི་ཅིག་གི་སྤྱི་ཚོགས་ནང་ཐོན་པའི་མི་དེ་དེ་ད་བསམ་བློ་འདི་མ་གཏོགས་བཏང་ཐུབ་ཡ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ཁོ་སྤྱི་ཚོགས་ཁོ་རའི་བསམ་བློ་བཏང་སྟངས་ད་འགྱུར་བ་བཏང་དགོས་འདུག་འདི་ད་ང་ཚོ་འབད་རྩོལ་བྱེད་དགོས་འདུག་ཟེར་ནས་ད་མི་མང་པོས་གང་ལྟར་དེ་མོས་མཐུན་བྱེད་ཀྱི་ཡོད་རེད་ལ། དེ་དགོས་ཀྱི་འདུག་ཟེར་ད་དེ་དཔེ་ཛ་དྲག་འདུག་ཟེར་ནས་མང་པོས་བཤད་བསྡད་ཀྱི། བྱས་ཙང་ཀ་ད་བྱམས་བརྩེ་ཟེར་ནས་ནམ་སང་ད་ག་དཔེ་བྱམས་པ་དགོས་རེད་བརྩེ་བ་དགོས་རེད་ཟེར་ལབ་ཤེས་པ་དེ་གས་འདང་གི་མི་འདུག་ད་དེ་ནང་པའི་སའི་ཁོ་ལོ་ཇི། ནང་པའི་གཞུང་གི་སེམས་ཀྱི་འགྲོ་སྟངས་ཅིག་བཤད་ཡོད་རེད་པ། ད་དེ་མུ་སྟེགས་ཀྱི་གཞུང་ནང་ལ་དེ་བཤད་ཡོད་རེད། ང་ཚོའི་ནང་པའི་གཞུང་ནང་ལ་བཤད་ཡོད་རེད། གང་ལྟར་རྒྱ་གར་གཞུང་ནང་ལ་གང་ཟག་པའི་ཆོས་ལུགས་གྲུབ་མཐའ་གང་ཞིག་ཞི་གནས་དང་ལྷག་མཐོང་བཤད་ས་དེའི་ནང་ལ་སེམས་ཀྱི་རྣམ་གཞག་ཐོན་ཡོང་གི་ཡོད་རེད་པ། ཞི་ལྷག་སྐད་ཆ་མེད་པ་བྱས་ཡིན་ན་ཨ་ནི་སྨོན་ལམ་རྒྱབ་བསྡད་ཡ་ཅིག་རེད། དེ་ནི་སེམས་ཀྱི་རྣམ་གཞག་བཤད་མ་གི་མི་འདུག་བ། དད་པ་བྱེད་དགོས་མ་གཏོགས་གི་མི་འདུག་བ།